ལྷན་རྒྱས་སྐུ་ཁམས་བཟང་། ཚང་མ་ལོ་བདེ་བོ་བདེ་རྐྱང་ཡིན་གྱི་རེད། ང་ཡང་བདེ་བོ་བདེ་རྐྱང་ཡིན། ཨ་ནི་དེ་རིང་ང་ཚོ་གུང་སེང་རེད་ར། ཨ་ནི་འོ་དེ་དེ་རིང་ང་ད་ནང་གཙང་མ་བཟོས། གཟུགས་པོ་བཀྲུས། ཚང་མ་བྱས་ཚར་ཡིན། ཨ་ནི་ད་ལྟ་ག་པར་འགྲོ་ཡིན་ལབ་ན། ཨ་ཇོ་སེ་རམ་ལ་ཅིག་འགྲོ་ཡིན། ད་དེ་རིང་ཨ་ཇོ་སེ་ཁོང་ཚོ་རམ་ལ་ད་ཉིན་མཐའ་མ་དེ་ཆགས་ཡོད་རེད། ཨ་ཇོ་སེ་ནང་ལ་ཡོད། ག་ཅི་ལབ་ན་ཨ་ཇོ་སེ་ཁོང་ཚོ་ཚེས་20་ལ་འགྲོ་ཡ་རེད། གཞིས་ཆགས་ལ་འགྲོ་ཡ་རེད་ཡོད། ཨ་ནི་འོ་འདི། ད་ང་ད་ལྟ་ཨ་ཇོ་སེ་འགྲམ་ལ་སླེབས་ཡོད། ཨ་ནི་ཨ་ཇོ་སེ་དང་དབྱངས་སྒྲོན་ཁོ་གཉིས་ད་ལྟ་སློབ་གྲྭ་ལ་ཡོད་རེད། ཨ་ནི་སློབ་གྲྭ་ལ་དེ་རིང་ཕ་མ་ཐུག་འཕྲད་རེད་དོ། ཨ་ནི་སང་ཉིན་ནས་ཨ་ནི་ཟླ་བ་གཉིས་གུང་སེང་རེད་ཁོང་ཚོ། འོ་ནི་ད་ལྟ་ཁོ་རང་གཉིས་སློབ་གྲྭ་ལ་ཡོད་རེད། ཨ་ནི་ང་ད་ལྟ་དེ་ར་མེན་འདྲ་ཅིག་བཟོས་ཡིན་པ། གྲོད་ཁོག་ལྟོགས་སོང་འདི་ཡ། ནང་ལ་ཚལ་འདྲ་འདུག་སྟེ། ཚལ་འདྲ་ག་རེ་གོ་ཞིག་མི་འདུག་ཡ། ག་ཅི་ན་ད་ཁོང་ཚོ་འགྲོ་ཡ་རག་འདུག་འདི་ག་གོ་ཞིག་ཉོས་མི་འདུག་འདི་ཀོལ་ཀོ་ཧྥི། ར་མེན། ཟ་ཉོ་ཡོད་འགྲོ། མ་ཟ་ནས་རྒྱུན་རིང་པོ་ཕྱིན་སོང་འདི། ཡ་ཡ། ཕ་མ་ཐུག་འཕྲད་བྱེད་ས་ཡིན་པས། བྱེད་ས། ག་འདྲ་ཤོག་ཡག་པོ། ཁ་ལག་དངོས་གནས་མི་འདུག་ཡ་སློབ་གྲྭ་ལ། མི་འདུག་ཤི་ན་ཁ་ལག་ཁ་ལག་ཟ་ཡིན་ཡ། ར་མེན་གཉིས་ཉོས་ནས་ཡག་པོ་བྱུང་ཤག་ངས་ད་གིན་ར་མེན་གཉིས་ཉོས་ཡིན་ད་ར་ཡ། གཅིག་ད་ལྟ་ཟ་ས། གཅིག་དབྱངས་སྒྲོན་ཚོ་ཁ་ལག་མི་འདུག་ལབ་ས་ནོ་འདི་ཡ་དབྱངས་སྒྲོན་ཟ་རེད། འོ་མ་སྐྱོ་ས་ན། ཁྱོད་རང་སྣོད་བཅུད་ཚང་མ་ངས་སྤྲོད་ཡིན་ད། ཐེང་སི་ཡིན་ན་ཞིག་ད་འདོད། སྣོད་བཅུད་སྤྲོད་ཆག་པ་ཤ་ཤི་དབྱངས་སྒྲོན་ཡོད་ད་གི། སུ་མེ་སེ་ལིང་མ་རེད། ཡ་ཡ། ང་དེ་སླེབས་ཚར་སྐབས་སུ་ཡ། ཚ་བ་ཚ་ས་ཡ་ཡ། ད་ད་ལྟ་འོད་འཁྱག་ཡི་འདུག་ཡ། གྲང་དྲགས། དབྱངས་སྒྲོན་ཁྱོད་རང་རྗེས་བེག་འདི། ཚལ་བཟོས་ས་ཡིན་ད་ལོ་ཚལ། དེ། དེ་དང་། དེ། དེ་ཡ་དེ་ལ་རེད་ག་རེ། དབྱངས་སྒྲོན་འདི་ཅི་དང་ཁྱོད་མ་རེད། དབྱངས་སྒྲོན་འདི་ཅི་དང་། གུ་ན། དེ་ཡ་དེ་ལ་རེད་ག་རེ། དེ་སྣང་གསལ་སྤྲད་ད་ར། དེ་སྣང་གསལ་རེད། དེ་སྣང་གསལ་རེད། ཨ་ནི། དབྱངས་སྒྲོན་ཅི་དང་། ང་ལ། ཁྱོད་ནང་འགྲོ་ར་ནི། ནང་འགྲོ་ཡིན་ན་ཡིན། ཁ་སང་སྤྲད་ས་ནི་ཕེ་སི་ཊི་སྤྲད་པ་སྤྲད་མ་ཟད། ཨ་ནི་འོ་སྤྲད་ད་ཡག་ཤོས་སྤྲད་ད་ཡིན་ཅང་ཟེར། ཚར་རེད། ངོ་ཚ་ཆེ་ང་ལ། ཁྱོད་ཧ་ཅང་སེན་ཊ་ཀློ་སི་འགྲོ་ཚང་མ་ལ་དྲིས་ད། ངོ་ཧེ་ད་དེ་བྱས་ད་ང་ཚོ་བདག་གཅེས་རྒྱག་རྒྱུ་ཡིན་གྱི། ད་ད་གིན་ནི་ཡོད་ང་ཚོ་ཉལ་བསྡད་ཡིན་པ། ནི་གནམ་གཤིས་ཡོད་གྲང་མོ་འདུག་ནི་ད་ལྟ་ད་ཨ་ཇོ་སེ་དང་དབྱངས་སྒྲོན་ཁོ་གཉིས་དེ་རིང་ངའི་ནང་ཉལ་ཡི་རེད། སང་ཉིན་ཨ་ནི་ཁོ་རང་གཉིས་གཙུག་ལག་ཁང་ཅིག་འགྲོ་འོས་ལ་ས། ཨ་ནི་ངའི་ནང་དེ་ནས་ཉལ་ཡ་ཡོད་ར་ཡ། འོན་ཏེ་ཨ་ནི་དེ་རིང་ངའི་ནང་ཉལ་རེད། ད་ང་ཚོ་ད་ལྟ་ཨ་ནི་དུག་ལོག་གྱོན་ཚང་མ་བྱས་གྲ་སྒྲིག་བྱེད་འགྲོ་ཡ་ཡིན། ད་ང་ད་ལྟ་ནང་སླེབས་སོང་ཡ། ཨ་ནི་ང་ད་ལྟ་སྐྲ་ཤང་ཤང་བཟོས་བསྡད་ཡོད། རོགས་པ་ཅིག་གི་སྐྱེས་སྐར་ལ་སྤོ་བོ་གི་སྐྱེས་སྐར་རེད་དོ། འོང་དེ་སྐད་བཏང་སོང་ཡ། འོང་དེ་ད་སྐྲ་ཤང་ཤང་བཟོས་བསྡད་ཡོད། གཞན་པ་ང་སྐྲ་འདི་བཞིན་འགྲོ་ན་ཡོད་བཞིན་ཚོ་སྐྲ་ཡ། གོབ་སོ་བཞིན་ཚོ་བྱེད་རེད། འོང་དེ་ཡ། ང་ད་ལྟ་ཚར་སོང་ད། དུག་ལོག་དེ་ཚང་མ་གྱོན་ཚར་ཡིན། དབྱངས་སྒྲོན་ཁ་ལག་བཟོས་བསྡད་ཤག་ག་རེ་བཟོས་ཡོད་དབྱངས་སྒྲོན། དབྱངས་སྒྲོན་ལ་ག་རེ་བཟོས་ཡོད། ངེད་ཀྱི་ཡོ་གེས་དེ་དྲི་མ་ཡོ་ད་འདོད་བསྡད་ཤག་ཡོ། དྲི་མ་ཡོ་འོང་དེ་ཡོ། མོ་ཡ་ཉིན་བྱེད་གློག་ཐབ་ཡིན་བཟོས་བསྡད་ཤག་གློག་ཐབ་འགྲོ་མ་རེད་བས་པུས། ཨ་ནི་ག་རེ། རའི་སི་ཀུ་ཀར་ན་བཟོས་བསྡད། རའི་སི་ཀུ་ཀར་ན་བཟོས་བསྡད་དེ། བསྟན་ད། དེ་བཟོས་བསྡད་ཉིན་བྱེད་ག་ཅི་ན་ན་ཡ། ད་ནི་ངའི་གེས་དེ་ཡོ་རེ་གུ་ལེ་ཊར་ནི་འཕྲོ་བརླག་འགྲོ་མི་འདུག་ལ་ས་ཡ། ཨ་ནི་ད་འདོད་དྲི་མ་ཁ་ཡི་དོ། ད་ངའི་ཡ་གེས་དེ་ནང་ལོགས་ཁྲུས་ཁང་ནང་བཞག་བཞིན་དེ་བཞག་ན་དྲི་མ་འོར་ཁ་ཡི་དོ་ཡ། འོན་ཏེ་ཡ་ད་སང་ཉིན་སྒོ་ནས་ཕྱིན་ཅིག་ཏེ་ལྟ་འོ་བསམ་ས། འོན་ཏེ་ཨ་མ་ང་ཚ་བོ་ཚོ་ཆ་སྟ། ཨམ་ཅོག་ཚ་བོ་ཚོ་ཆ་སྟ། ཡ་ཡ་ད་ང་ཡ། རོགས་པ་ཨ་ཅེ་སེ་ཉ་དེ་ཤི། ད་ང་རོགས་པ་སྒུག་བསྡད་ཡོད། ཨ་ནི་རོགས་པ་སླེབས་ན་ཨ་ནི་ང་ཚོ་གཉིས་མཉམ་དུ་གངས་སྐྱིད། གངས་སྐྱིད་ནས་ཡོད། ཨ་ནི་མོ་ཊ་གླ་ཡིན། ག་ཅི་ན་ན་དེ་ནི་ཝན་ནི་གླ་ན་འོ་གོང་ཆེན་པོ་སྒོར་མོ་250་སུ། ཨ་ནི་སྒང་གླ་ན་ཡོད་150་སུ་ར་འོང་དེ་ཡ། ཨ་ནི་ང་རོགས་པ་དགོས་དེ་ང་ཚར་སྟེ། ང་ད་ལྟ་ལས་ཀ་ནས་སླེབས་ཚར་ཟིན་པ་ཡ། ནི་དེ་ང་ཡང་ལ་ཉོས་དེ་རིང་། དེ་རིང་དགའ་ལྡན་ལྔ་མཆོད་ར་ནི་འོན་ཏེ་ཡི། ཡང་མ་སླེབས་དུས་ནི་ལམ་ཁར་ཡང་ལ་ཉོས་པ་ཡ། ཨ་ནི་ཕྱི་ལོགས་ལ་ཡང་ལ་པར་ཡ་ད་ལྟ་ཡ། སྔོན་ལ་ང་འདི་བཟོས་འདུག་ཡོད་ཡ། སི་པན་བཟོས་འདུག་ཡོད། པད་མ་ཡི་ནང་ལ་ཅིག་ཤོག་ད་ལ་ཟེར་ར། ཨ་ནི་ཕལ་ཆེར་ཁ་ལག་འདྲ་ཞིག་བཏང་ཡིན་ཟེར་ཡོད། ང་ལ་སི་པན་བཟོས་ཡོད་ལ་ཟེར་ཡ། ཨ་ནི་མོ་རང་བཙོང་ཊོ་མེ་ཊོ་ཉོས་འགྲོ་ས་ཡི་ནང་ལ། འོ་འདི་ཡ། སི་པན་ཅིག་བཟོས་ཡོད་ལ་ཟེར། ངས་ཁ་ལག་ག་རེ་བཟོས་ཡིན་ནའི་ལབ་མི་འདུག་ཡོད། ང་ལ་ཕལ་ཆེར་སར་པ་རའི་སི་སྤྲད་ཡིན་ཟེར། འོ་འདི་ནི་ང་ད་ལྟ་སི་པན་བཟོས་བསྡད་ཡོད། ཨ་ནི་ཡང་ལ་ཕྱི་ལོགས་ལ་ཡང་ལ་པར། ཨ་ནི་ང་སི་པན་འདི་ཁྱེར་ནས་པད་མ་ནང་འགྲོ་ཡིན་པ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འདི་སྒང་ལ་པར་དགོས་བསམ་སྟེ་ཡ། ཨ་ནི་འདི་སྒང་ལ་ཡ། རླུང་བུ་ཡོད་བཞིན་ཚོ་གི་འདུག་འོན་ཏེ་ཡ། ཨ་ནི་ཡང་ལ་དེ་མེ་ཞེས་དོ། ཨ་ནི་འོན་ཏེ་གི་དེ་ལ་པར་རེད་པ། ད་ང་སི་པན་དང་ཚང་མ་བཟོས་ས་ཡིན། ཡང་ལ་ཡང་ཕྱི་ལོགས་ལ་པར་ས་ཡིན། ད་ང་པད་མ་འགྲམ་འགྲོ་ཡ་ཡིན། ཁ་ལག་ག་རེ་བཟོས་འདུག་ལྟ་དགོས་ར། པད་མ་ཡི་ཆུ་ལ་མ་བཟོས་ཡ། ག་རེ་བཟོས་ཡ་ཡིན་ལ་ཡིན་པ་ལ་འོ་རུ་མ་བཟོས་པད་མ་ཡི་ཡ། ད་ཅིག་ལྟ་དགོས་ར་ག་རེ་བཟོས་འདུག་ལགས་སོ། ང་མཉམ་དུ་ཕེབས་ཤོག་ད་ང་ད་ལྟ་པད་མ་ནང་ལ་སླེབས་ཡོད། ཨ་ནི་པད་མ་གི་ཡོད་ཙ་ད་གི་ཡོད། ཁ་ལག་ག་རེ་ལ་ལ་མ་ཟ་ཡ། ཁ་ལག་ཚལ་མོག་མོག་བཟོས་ཤག་ཞོག་ཁོག་གི་མོག་མོག་བཟོས་ཤག་ངས་ནང་ཚོ་སྟོན། དེ་ར་མེན། ཞོག་ཁོག་མོག་མོག་སི་པན་ངས་བཟོ་རྒྱུ་རེད། ཨ་ནི་དེ་མོ་རང་སི་པན་སྣུམ་དྲག་རྒྱུ་སི་པན་ཞིག་ཨོ་ད་ད་ལྟ་པད་མ་ནང་ང་ཚོ་ཁ་ལག་ཟ་ས་ཡིན། ཨ་ནི་ཝརལ་ཀབ་ལྟ་བསྡད་ཡོད། དངངས་སྐྲག་ཡོད་ཚོར་འདུག་ད་ལྟ་རང་མེ་སི་གཅིག་བླུགས་ས། ཨ་ནི་ཨར་ཇེན་ཊི་ན་1་བྱས་སོང་། ཧྥ་རན་སི་སླེབས་གོ། ཨ་ཡོ་ད། སྙིང་རྗེ། མེ་སི་པོ་རུ་ཤི། ད་ལྟ་ང་རང་ནང་སླེབས་ཚར་ཡིན། ག་རེ། པད་མ་ནང་མང་པོ་བསྡད་ན་ཕྱི་པོ་ཆགས་ཀྱི་འདུག་ཡ། ཨ་ནི་འོན་ཏེ་ང་རང་ནང་སླེབས་ཤག་ཡིན་པ་དེ་ལ་མགྱོགས་མགྱོགས་སླེབས་ཡིན། ཁ་ཅིག་ལབ་ན་ད་ལྟ་ང་ཝརལ་ཀབ་ཕྱག་ལྟ་བ་ཡོད། ལགས་སོ། ཨ་ནི་ཚང་མ་ལོ་གཟིམ་འཇག་གནང་གོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། བའི།